Firstly, ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་དགའ་ཆེ། Welcome back to my channel. ད་སྤྱིར་བཏང་གི་ད་ཝི་ལོག་མ་བཟོས་ནས་ཨོལ་མོ་སི་ཊི་ཟླ་བ་གཅིག་ཙམ་འགྲོ་འདུག་ཞེ་ན། ཁ་སང་ང་ཚོ་ལ་འཆམ་འཆམ་འགྲོ་དེ་ཇོན་སན་ཁེ་ནན་ལབ་དེ་ལ་འགྲོ་ཡིན་པ། འོ་འདི་ནས་ང་བརྙན་ཐུང་ཅིག་བཟོས་མི་འདུག་ཡ། ཨ་ནི་སྤྱིར་བཏང་འདི་ག་ལབ་ན་ད་ང་ལས་ཀ་འགོ་བཙུགས་ཟིན་པ། ཨ་ནི་ལས་ཀ་འགོ་བཙུགས་དུས་ཙམ་པ་ལ་འགོ་བཙུགས་ཚར་དུས་ཙམ་པ་ལ་དཔེ་བྲེལ་བ་ཆགས་འདུག་ཡ། ཞོགས་ཀས་ཆུ་ཚོད་5་པ་ལངས། དེ་ནས་ཆུ་ཚོད་6་དང་སྐར་མ་15་བྷ་སི་དེ་འཇུས་ཡར་འགྲོ་ལས་ཀ་བྱེད། མར་སླེབས་ཆུ་ཚོད་3་པ་ནི་དེ་ནས་དགེ་ལས་ཁོ་ལས་ཀ་ལ་འགྲོ། ང་སྤུ་གུ་ཧེན་ཌལ་བྱེད་དུས་ཙམ་པ་འདི་འདྲ་བྱེད་ད་བརྙན་ཐུང་འགྲོ་འདྲ་ཞེ་དྲག་བཟོ་ཡ་འགྲོ་ཞེ་དྲག་མི་འདུག་ཡ། ཨ་ནི་ད་ལྟ་ང་དེ་ཕྱི་ལོགས་ག་རེ་གཟུགས་པོ་བཀྲུ་གཟབ་སྤྲོས་རྒྱག་སྤུ་གུ་གཟབ་སྤྲོས་རྒྱག་བྱེད་ད་ང་ཕྱི་ལོགས་འགྲོ་དགོས་བསམ་ཏག་ཏག་འོ་ར་མོ་ནེབ་ཊའི་མིང་ཏག་ཏག་འཁེལ་ས། མོ་གཉིད་བྲོ་དུས་ཞེ་དྲག་ནི་ཕྱི་ལོགས་འགྲོ་ཡ་ལས་ལྷག་ང་མོ་གཉིད་ཡག་པོ་ཅིག་ཁུག་བཅུག་ན་འགྲོ་དྲན་ས། ཨ་ནི་མོ་ཏག་ཏག་འོ་རང་གཉིད་ཁུག་མོ་ཉལ་བཅུག་པ་ཕ་ཆེ་ན་ནང་ལ་ཡང་ཉལ་ཞིག་ན་ཉལ་ས་དང་པོ་ར་ལྷོད་པོ་ཡོད་ར། འོ་འདི་བྱས་ནི་སྤུ་གུ་ལ་ནེབ་ཊའི་མིང་འདི་ཚོ་ཏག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 ་སྤྲད་པ་འདྲ་ཡིན་ན་ནི་ཁོ་ཚོ་མཇུག་ལ་ཡར་ལངས་དུས་ཙམ་པ་ལ་དཔེ་སྐྱིད་པོ་བསྡད་ཀྱི་འདུག་ཡ། ཁ་ཅིག་ན་ང་ཚོ་འགྲོ་ཡིན་ན་ཡང་ཐང་ཡོད་ཆེད་དུ་ཧོབ་ལ་པ་ཝར་ནེབ་འགྲོ་འདི་འདི་ཡར་ལ་གཟུགས་པོ་སི་སང་བྱེད་ཡོད་ཟེར། འོ་འདི་ཚོར་བ་འདི་གཅིག་པ་གཅིག་སེ་ཁོ་ཚོ་ལ་ཡོད་ས་ར། ཡང་ཁོ་ཚོ་འཕག་འཚག་རྒྱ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 ག་ཐང་ཆད་ནི་ལག་ས་གཉིད་བྲོ་ཉལ་ཡར་ལངས་དུས་ཙམ་པ་ལ་ནི་ཕི་རེཤ་རང་འཇགས་ཕི་རེཤ་བྱས་ནི་ཁོ་ཚོ་སྐྱིད་པོ་བྱེད་འདི་ད། འོ་འདི་བྱས་ར་ནི་ད་མོ་ཉལ་དུས་ཙམ་པ་ད་ང་ནི་བྱེད་གེས་མི་འདུག་ར། ནི་འདི་ག་ལ་ཏག་ཏག་ཁོ་རང་ང་རང་གི་ཅེ་ནལ་འགྲོ་དུས་ཙམ་པ་ལ་ངའི་བརྙན་ཐུང་ལ་བཟོ་རྒྱུ་འདི་བཟོས་ནས་ང་ཟླ་བ་གཅིག་འགྲོ་ཙམ་ཞིག་ངས་འདི་པར་བརྙན་ཐུང་ཅིག་བཟོས་མི་འདུག་ཡ། ད་འོ་བཞིན་ད་ད་རིང་གོ་སྐབས་འདི་བཟུང་བྱས་ར་ནི་ང་ཚོ་སྔོན་མ་རྒྱ་གར་ལ་འགྲོ་དུས་ཙམ་པ་ནི་རྒྱ་གར་ནས་ཡར་ལོག་ཡོང་དུས་ཙམ་པ་ཨ་ནི་ངེད་ཀྱིས་ད་བི་ཌིའོ་ཤུཊ་ཁ་ཤས་ཤིག་འགྲོ་ཕྱིན་ཡོད་ར་ཡ། ང་ཚོ་ཡ་ནི་ཡར་ལོག་ལུས་དུས་ཙམ་པ་ལ་ནི་ག་འདྲས་ཡོད་མེད་ད་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ར་ཡ། ག་འདྲས་ཡོད་མེད་ལ་འོར་ད་ཡར་ལོག་ལུས་དུས་ངས་ཅིག་ད་བརྙན་ཐུང་འདི་འོ་འདི་ཆུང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 ་བཟོས་ནང་མི་ཚང་མ་ལོག་འགྲོ་དུས་ངས་ཅིག་ཡ། འོ་འདི་ངས་ཁྱེད་ཚོ་སྟོན་དགོས་བསམ་སོང་ར། ཨ་ནི་འདིའི་མཉམ་དུ་ད་ང་རང་འདི་བརྙན་ཐུང་ཨེ་ཌིཊ་བྱེད་དུས་ཙམ་པ་ང་ཚོར་བ་ཤུགས་ཆེན་པོ་རེད་ཟེར། ཨ་མ་ལབ་དེ་མི་ཚེ་ནང་ལ་དཔེ་གལ་ཆེན་པོ་རེད་ཤག་འགྲོ་མི་འདྲ་ཚོར་བ་ཡ་ཤུགས་ཆེན་པོ་ལས་ཟེར་ཡ། ཁ་ཅིག་ང་རང་འགྲོ་ཞིག་ན་མ་ཊར་ནི་ཊི་ལ་ཨ་མ་མཉམ་དུ་ཟླ་བ་5་ཙམ་ད་ཨ་མ་མཉམ་དུ་དུས་ཚོད་སྐྱེལ་ཡ་རག་སོང་ད། འོ་འདི་ཉིན་མོ་དེ་ར་ཨ་མ་རྩ་ལ་ཡོད་དུས་ཙམ་པ་ལ་ད་ཨ་མ་མཉམ་བསྡད་ཡ་རག་ཤག་ལབ་ཅིག་མི་འདྲ་ཚོར་བ་ཅིག་མི་འདྲ་ཨོ་ད་སྐལ་པ་བཟང་པོ་རེད་ཤག་ལབ་དེ་དུས་སླེབས་ཀྱི་མི་འདུག་དྲང་པོ་བཤད་ཡ། དེ་དུས་ཡ་ཨ་མ་ཡང་བཀའ་བཀྱོན་རོགས་བཏང་རོགས་ཅེས་ཁ་འཛིང་རོགས་ཤོར་གྱི་འདུག་ཡ། ཁ་ལན་རོགས་བློ་ཤོར་གྱི་འདུག་ད་མི་འདྲ། ཡིན་ནའི་ད་ལགས་ལ་ད་འགྲོ་ག་ལ་མོ་ལ་ཡོད་ར། ཨ་ནི་ཕི་ལིང་འདི་སླེབས་ཀྱི་འདུག་ཤི་ན་དཔེ་ཡོད་ད་ཨ་མ་ཡུན་བྲོས་ལས་ཅོ་ཡ། ཨ་ནི་སེམས་པ་ཡོད་སྐྱོ་ཡ་ཅོ། ཁ་ཅིག་ལ་ན་ད་ཡར་འགྲོ་གི་ར་ཨ་མ་འགྲོ་བྱེད་མཁན་ཡོད་མ་ར་ཡ། ཨ་མ་གི་བཀའ་བཀྱོན་བཏང་ནས་དེ་ཤ་བཏང་ནས་ད་ང་མཚམས་མཚམས་མ་ཡོད་ཟླ་བ་5་དེ་ཙམ་ད་ང་ཨོ་བི་ཡས་ལི་ད་ཕྱི་རྒྱལ་དཀའ་ལས་རྒྱག་འོ་རེད། ད་ང་དེ་ནང་སླེབས་དུས་ད་ང་ཡར་མར་འཁྱམ་ཡ་ཡིན་འགྲོ་ལས་མི་འདུག་ཨ་ནི་ང་འཁྱམ་ག་རུ་འགྲོ་བྱེད་ར། ཨ་ནི་ཆུ་ཚོད་ཕྱེད་ཀ་གཅིག་ནང་ལོགས་ལམ་སང་ཕོན་བཏང་གི་ལོག་ཤོག་ལོག་ཤོག་ལབ་ནས་ལོག་ཡ་ད་ལོག་འགྲོ་གི་ཡོད། ད་ཡིན་ནའི་ཁོང་ཁྲོ་ཡོད་ཟེར་དུས་ཡ་ང་ཏིས་གཅིག་ད་འཁྱམ་བཅུག་ད་ལབ་ཆོག་ཡ། ཡང་ཏག་ཏག་ལོག་འགྲོ་གི་ཡོད། ད་ཤོག་ལབ་དུས་ཏག་ཏག་ལོག་འགྲོ་གི་ཡོད་ཡ། འོ་འདི་བྱས་ད་ལགས་ལ་འོ་འདི་ལས་ད་འགྲོ་ག་ལ་མ་ལ་ཡ་ཚོར་བ་ཤི་ན་ཚོ་ཤི་ལས་ས་ད་མིན་ད་ཨ་མ་ཡུལ་ནས་འགྲོ་ཡ་རེད་ལབ་ནས་ཡ། ད་ཨ་མ་འགྲོ་ལབ་དེ་སེམས་ཨ་མ་ལབ་ཡ་དེ་གི་ཅིག་སེམས་ཁྲལ་འགྲོ་ཞིག་མི་འདུག་སོ་སོ་ལ་བརྩེ་བ་དང་སེམས་ཁྲལ་ལབ་ཡ་འཛམ་གླིང་འདི་ནང་ལ་སོ་སོ་ཁྱོ་ག་ཡིན་ནའི་འདྲ་སོ་སོ་ད་གྲོགས་པོ་གྲོགས་མོ་ག་རེ་ཡིན་ནའི་ར་ཡ་ཨ་མ་ག་ཅིག་ས་ཆ་ཞིག་ཏུ་མི་འདུག་ཨ་མ་གིས་ང་ཚོ་ལ་བྱེད་རྒྱུ་ཞིག་ད་འོང་དུས་འཛམ་གླིང་འདི་ནང་མི་སུ་གཅིག་གིས་བྱེད་ཐུབ་ཡ་བྱེད་ཀྱི་ཡང་མ་རེད། བྱེད་ཐུབ་ཡ་གི་མ་རེད་ཤི་ཡ། སེམས་ཁྲལ་ཡ་ཡོད་བྱེད་ར་དུས་གསུམ་གྱི་ཁ་ལག་ཡ་མ་ཟ་ན་བཞག་གི་ཁོ་ར་མ་རེད་ཡ། ཞོགས་ཀས་ལངས་ནས་ཞོགས་ལྟོ་ཟ་བཅུག་གི་རེད། ཉིན་གུང་ཁ་ལག་དགོང་དག་ཁ་ལག་ཚང་མ་དུས་ཚོད་ཏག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 ་ཟ་བཅུག་ར། ཨ་ནི་འདི་ག་ལ་ཁ་ཚིག་འདི་ང་སི་པན་ཡ་ཡོད་ཟ་ག་ཕྱིན་པ་ཁ་ཅིག་ལ་ཕིང་འདི་ཚོ་སི་པན་མང་མང་བླུགས་ལ་ཕིང་ཟ་དགོས་ར། ལ་ཕིང་ཟ་ལོ་ག་ཚ་ཟ་ཞི་ཇ་ག་ཅིག་ཟ་ཡ་གི་འོ་ཟ་ལ་ཟ་ཕོ་སྐྱོ་ར་ཕོ་ཨ་འདི་ཞིག་ད་ཚོ་ཟུག་རྒྱས་ཏེ་ར་ཡ། ཁ་ལག་ཟ་བ་དང་འགྲོ་ཞིག་ཁ་ལག་ཟ་བ་དང་འགྲོ་ཞིག་ཡ་ཉི་མ་ཁ་ཤས་ཤིག་ད་ཨ་མ་ནི་ཟུག་རྒྱས་དུས་ཡ། ཟུག་རྒྱས་དུས་ཨ་མ་སྨན་ཁང་སྟོན་ལ་སྨན་ཁང་སྟོན་མེད་ཡ། ཁ་ལ་བུད་མེད་སྟོན་ལ་ད་བུད་མེད་ནི་ང་ཟ་ཡ་ཅིག་ཡོད་ལམ་བུ་ལ་ཁ་ལོ་ཀོན་སིས་ཊེན་ཅི་མེད་ཡ། ཁ་ཅིག་ན་ལས་ཀ་མང་པོ་འདྲ་ད་རྡུང་བྱས་ཏེ་རྡུང་ཡ་ཁོ་རང་ང་མགོ་ནས་དང་པོ་རང་ནི་ཡ། འོ་འདི་བྱས་ནི། འདི་ག་ལ་ནི་ཨ་མ་ཡི་ཏག་ཏག་འོ་ར་ཨེ་ནི་ནང་ལ་ར་སེམས་ཁྲལ་སྙིང་རྗེ། འདི་རིན་ཆེན་མང་སྦྱོར་ལས་རོ་དང་ཅིག་ཏོ་ཨ་སི་པེ་ཤལ་འདི་ཚོ་བརྡུངས་ནི་སྤྲད་བྱས་ཇོ། ཞོགས་ཀས་གཅིག་སྤྲད་ཀྱི་འདུག་ར། ཡང་སང་ཉིན་དེ་ཞོགས་ཀས་ཐོ་རངས་ལངས་ལ་ཡང་གཅིག་སྤྲད་ཀྱི་འདུག་ར། ཡང་དྲག་སྟ་པར་ཕེག་ཆགས་སུ་ཡོད། འོ་ཅིག་ནི་ད་ཨ་མ་ལས་དེ་མི་ཚེ་ནང་མེད་ན་ག་རེ་བྱེད་ཀྱི་རེད་ལས་ཇོ། འོ་འདི་འདྲ་རེད་ཤག་ཨ་ནི་ད་རིང་ངས་བརྙན་ཐུང་དེ་ཨ་མ་མོ་རང་ལ་ཌེ་ཌི་ཀེ་ཊི་བྱེད་ཀྱི་ཡོད་ད་ལབ་ཡིན། ཨ་ནི་ཨ་མ་ཡང་ཁྱོད་རང་མཉམ་དུ་ད་ཁ་འཛིང་རྒྱག་ནའི་རེད། འཁྲུག་པ་རྒྱག་ནའི་ཁ་ལན་སློག་ནའི་རེད། ཡིན་ནའི་སེམས་གཏིང་ལ་བརྩེ་བ་དང་ཅིག་ཨ་མ་ཁྱོད་རང་གི་བཀའ་དྲིན་འདི་ དུས་ནམ་ཡང་ང་ཚོས་བརྗེད་ཀྱི་མ་རེད་ཟེར་ལབ་ཡིན། ཨ་མ་བྱེད་ཡ་ནི་ཁ་ལག་ཡག་པོ་ཟ། ཨ་ནི་ལྕགས་པོ་བྱེད། སེམས་ཁྲལ་མང་མ་བྱེད། སྤུ་གུ་པོ་ར་ད་སོ་སོ་རྐང་པ་ལངས་ཚར་དུས་ཙམ་པ་ནི་སེམས་ཁྲལ་མང་མ་བྱེད། སྐྱིད་པོ་བྱས་ནས་བསྡད་རོགས་བྱེད་ཟེར་ལབ་ཡིན། ཨི་ཚིང་བཟང་མོ། བཀྲ་ཤིས་བདེ་ལེགས། ཨ་མ་ཡི་ལེགས་འཕེལ་འགྲེལ་བཤད་རྒྱག་དེ་ཟངས་མདོག་བོད་རེད། ཁ་འདི་འདི་ཁ་ཁྲི་རེ་ཡོད་ན་ན་རྒྱ། ན་ན་རྒྱ། འདི་ཞིག་འདི་ལ། འོ་དེ་ད་འདི་སེ། ང་མ་ར་ཨ་ཙི་ཙི་པོ། ཏང་ཙི་ཀོ་རེ་ནི། གསོ་བ་རིག་པ་ཟེར་ད་དེ། ཆུ་ཚོད་རེད་དོ། ཆུ་ཚོད་དེ། འདི་བདག་ཅི་ན་ཚ་བཏང་ས་ལ་བྱུས་རེད། འདི་ག་ཅི་རེད་ག་རེ་འདི་གྲུམ་བུ་ཅི་རེད། ཅི་ལས་ཀ་ཧོ། ཅི་ལས་ཀ་ཧོ། ཅི་ལས་ཀ། ཅི་ལས་ཀ་རྒྱབ་ལོགས་འདུག་འདི་པ་ར་འདུག་རྒྱབ་ལོགས་འདུག་ད་དེ་ཁྱེད་རང་གི་གཏམ་དེ་གྲུམ་བུ་རེད་བ་ན་ན་རེད། དེ་ཚོ་གྲོད་ཁོག་ན། དེ་གྲུམ་བུ་མེད། ན་ཡིན་རྙིང་པ་ཆགས་ན་ཐུག་འདུག་གྲུམ་བུ་མེད་འདི་ཨ་སི་གྲུམ་བུ་མེད་ཟེར་གྱི་འདུག་ཟེར་ན། ཨོ་དེ་ཅུང་ད་ཡག་མི་འདུག་མེད་འདུག་ག་ན་ཆུ་རྒྱབ་རྒྱབ་པ་ཟེར་གོ་ཨ་ནི་གོ་ད་གོ་ར་ཟེར་ཆུ་ནི་མི་འདུག་ལོས་ནི་མི་འདུག་ཨི་ཚིང་བཟང་མོ་བདེ་ཆུང་མི་འདུག་ལེ། ད་ལྟ་རང་ཅ་ར་གཙང་མ་གཙང་མ་བཟོས་ར་ཡང་ཨ་མ་ཨེ་འདྲ་སྤྲད་ཤི་སྟེ། ཨ་འདི་དེ་ཧིན་ཡིན་མདོག་ས་ལ་འགྲུར་ནི་ཟ་བཅུག་ཤི། ཨ་ཡོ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 ། ཨི་ཚིང་བཟང་མོ་དེ་བྱིས་འདུག་ལེ། འཕྲོ་བཏང་འདུག་ལེ། ཨོ་ཁེ། ཨོ་ཁེ། རྔན་པ་ཅིག་ཁྱེར་ད་ཨ་མ་གི་རྔན་པ་རྨོ་མོ་གི་གིཕ་ཊི། རྨོ་མོ་གི་གིཕ་ཊི་ག་དོ། རྨོ་མོ་གི་གིཕ་ཊི། རྨོ་མོ་གི་གིཕ་ཊི། ཏན་ཏན་ར། རྨོ་མོ་གི་གིཕ་ཊི། རྨོ་མོ་གིཕ་ཊི། འདི་ཡོད་མར་ཁ་ངོ་ཤུ། ཁ་ངོ་ཁ་ངོ་ཏིས་ཀོ་ཏིས། ཁ་ངོ་རྨོ་མོ་ཅིག་གིཕ་ཊི། རྨོ་མོ་ག་ཅིག་གིཕ་ཊི། རྨོ་མོ་ཅིག་གིཕ་ཊི། སྐར་མ་གཅིག་སྒུག་ད། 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 ལེ་སྐར་མ་གཅིག་སྒུག་ད། ཁ་ཆེ་ཀོ། སྐར་མ་གཅིག་སྒུག་ད། ཏན་ཏན། རྨོ་མོ་གིཕ་ཊི། སིལ་ཝར་སི་པུན། ད་ཁྱེད་རང་ཁ་ལག་འདི་ཟ་རེད་ས། དངུལ་གྱི་དུ་མ་ལ་བསྟན་དང་། རྨོ་མོ་བསྟན་དང་། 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 རྨོ་མོ་ཡ་ཆེ། རིང་པོ་ཞིག་འདུག་རིང་པོ་ཞིག་བཟོ་ཤེས། ཚེ་རིང་ཚེ་རིང་ཚེ་རིང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ལོ་གཅིག་ཆར་ཆར་རེད། ཨ་ཆེའུ་གི། ཁ་བྲོ་བ་ཤོག་གཡང་ཤོག་ནང་ཤོག་ཡ་ས་ཨའི་ཅང་། ཨ་ས་ས། ཨོ་ས་ས། ཨའི་ཅང་དེ་དེ་བ་ཨ་ཁྱོད་ཀྱི་མ་མ་ས་ཨ་མ་ཡུ་ཨ་ལོ། ཨ་ཆེའུ་གི་ཨ། ཉི་མ་ཉི་མ་ཆགས་སོང་། ད་སྐྱེ་ཐག་དེ་དང་དེ་དེ་གཏོང་དང་། ཡི་དང་ད་ནི་མ་ལུས་ཐུག་སོང་། ཨ་མ་སྟེ་ཨ་ཅག་དེ་རེད་ལ་ཧན་ཅང་། ད་ཅང་དེ་དེ་ཨ། དེ་མི་འདུག་ལ། ཨེ་འཇོག་ད། ངའི་སྐད་གྲགས། མང་དྲགས་ན་ཡག་པོ་ནི་མ་རེད། यार, ये बदमाश है तो। वो आंते बच्चे हैं, मत मत होने। ཨ་ཅེ་གོ། པི་ཀ་བུ། ག་ལེ་ག་ལེ། ད་གང་འཛག་ད་མཆོང་གི་གང་འཛག་མཆོང་གི་དེ། ཡར་ལངས་ལངས་ཡར་ལངས། Jump, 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 jump. ད་ཡོད་ད་སེ། ཀ་ཅི་བཏང་འདི་ཤི་ད་པུ་འདི་ཚོ། ཇ་ཉི་མ། ཡ་ཡ། ཨ་ནི་ཀ་ནི་དུ་གི་ལ། ཨ་ནི་ཨ་མ་ཁ་ནི་ཤ་ཡ། ཡ་ང་གོ་གོ་ད་ཨམ་ཅོ། ཨོ་ཡ་ང་ཚོ་ཨམ་ཅོ་ཉིན་དེ་དེ་གི་ད། ཨ་ནི་རྒན་ཚོགས་མོ་ལ་ཡག་པོ་བྱེད་ཨ། ཨོ་ཁེ། ཨུ་ཆེན་མིས་བྱེད་ཀྱི་རེད་ད་ཁྱོད་ཨ། ཨ་ཇ་སེན། ང་ཤོག་མ་རེད། ང་སི་ནེབ་ཆེད་ལ་སྡོད་ཡ་ར། ཨ་ནི་མེ་མོ་རི་ལ་སྡོད་ཡ་ར། ཨ་ནི་པར་ཐུག་གི་རེད། ག་སྟོན་ད། ཨུ་རྒྱན་པར་མང་པོ་ཁྱེར་ཡོད་པས། ག་ཨུ་རྒྱན་པར། ག་རེ་ཨུ་རྒྱན་ངུ་འདོད་རེད། ང་འདི་ནས་འདོད་དོ། ཨ་ལེ་འདི་ག་རེ་མིག་ལ་གཅིག་འགྲོ། ཨ་ནི་ང་དེ་ལ་གཅིག་ཡོད། ཝའོ། ཝའོ། ཨ་ནི་དེ་ལ། ཝའོ། Me with my younger cousin. ཁ་ཏང་ཁྱི་འགྲོ་ཡ་མེད། Take care of mom and your sister. ཨོ་ཨོ་ལ་ད་མཉམ་པོར་གོ་ར། ཨོ་ཨོ་ཨོ་ད་སྙིང་རྗེ་མོ་ལ། ཨོ་ཡ་ད་མགྱོགས་ད་ཙག་པོ་ཆེ། མགྱོགས་དུ་ཡོང་། ཨ་མ་དེ་ག་རེ། ཆུང་འགྲོ། ཨེ་ལག་པ་ཁ་ཤས་སོ། In the airplane. ཡ་ཡ་ག་སུ་ལེ་རེ་ཨ་མ་དེ། ཨེ་ད་ཅི། ཕ་ཡུལ་ལ་འདི་འདུག་ཀིང་ཕི་ཤར་ཅི་སང་། དེར་ད་པུ་ར་ཨ་ཁུ་ནེ་ཛོ་རེད། ཨ་ཁུ་ནེ་ཛོ། ཙུམ་ལུང་དཀར་མོ། ཙུམ་ལུང་དཀར་མོ་ལ་ཡ་ཤ་ལ་ཡ་ཏང་རེད། འདུག་གཤོག་རྩལ་ངོམ་ཞིང་ངོམ་ཞིང་། ཨོ་ཡ། འདི་སུ་རེད། འདི་སུ་རེད། Number 1. Number 2. ཨ་ཅི། མི་ཏོ་མི། ཅི་རེད་དང་ཅི། Yes. How long ago did we share a common ancestor? ཉི་མ་འུ་ཚོ་འདིར་བསྡད་དེ་ནས་འདི་ཆ་དེ་ནས་འདི་ཆ་དེ་ནས་འདི་ཆ་དེ་ནས་འདི་ལ་འདི་ཆ་དེ་ཁྱེད་རང་། དངོས་གཞི་དྲང་འདི་མ་རེད་དྲང་དོ། Eventually ང་ཚང་མ་འདི་རེད། དངོས་གཞི་དྲང་དོ་འདི་མ་རེད། Millions year ago རེད་ད། 30 million ago and 22 million ago. 16, 8, 6 million ago. Last human ཆ། དངོས་གཞི་དྲང་དངོས་གཞི། ད་འདོད་རེད་ལེ་པར་གཅིག་ཨོ་ལ་དང་ཤིང་ལ་མ་ཤིང་ལ་རེད། ད་འདོད་རེད་འདོད་རེད་འདོད་རེད། བའི་བའི། ཡ་ཆོག་དེ་ངུ་གི་གེ་ཆོག་དེ་མ་ངུ་ཨ། ཆོག་དེ་ཀ་རའི་ཆི་ད། བའི། ཨ་མ་དེ་ལ་ཤོག་ད། དེ་ལ་ཤོག་ད། ཨ་མ་དེ་ལ་བསྡད་ད། འདི་ཚོ་སེ་ར་ཇུ་འདི་གཅིག་རིན་པོ་ཆེ་གྲོངས་ད། ཧ་ཅང་ཡང་། གད་མོ་ཡོད་ཤོས། ཙི་ཙི་ཙི། གང་དང་མ་མ། གད་མོ་ཡོད་ཤོས། ཀ་ཅི་ཀ་ཅི་ཀ་ཅི། Welcome back to Aki's channel. འདི་ང་ཚོ་ཀེམ་གསུམ་པ་ང་ཚོ་ཞིང་ཁ་རེད། སྔོན་མ་ང་ཚོ་རྨ་བྱ་ཆ་ལ་ཡོད། རྨ་བྱ་ང་ཚོ་ཁ་ད་རིང་རེད། སྐད་ཆ་ཡག་རེད་པས། གོང་དམར་དུ་བི་བར་སིན་ཚོ། འདི་ང་ཚོ་ཀེམ་གསུམ་པ་རེད། ཀེམ་གསུམ་པ་ལན་རྒྱབ་ལོ་ར། ཀེམ་གསུམ་པ་ལན་རྒྱབ་ལོ་མ་རེད། ཨ་ནི། འདི་ལན་འདི་ལྟ་ང་། ཀོང་ཨ་ལ་དོ་ཀོང་ཨ་ལ་ཐོང་ཧན་མི་འདུག་ནི་གང་། རྨ་བྱ་ཚོ་འོས་ན་སྡེ་བ་ལ་རྨ་བྱ་ཆེ་ཕ་ཡུལ་ལ་ཆེ་མ་ཆེ་རེད། ཕ་ཡུལ་ལ་རྨ་བྱ་མང་ང་ཡོད་རེད། འདི་པ་ར་དེར་འདུག་ཉི་མ་ང་ཚོ་འགྲོ་རྒྱུ་སྲིད་པ་བུཤ་བུཤ་པ་ར་ཡིབ་དེ་ད་ཚུར་སླེབས་ན་ནི་ང་ཚོ་མཐོང་གི་རེད། ཚུར་འགྲོ་དེ་ར། ཤིང་སྡོང་སྐྱེས་ཀྱི་ལ་ཟུར་རུ་ཐུ། ཁོང་ཚོ་འདི་བསམ་གྱི་དེ་ལ་ཅོ་ཅོ་གཅིག་གིས་ཕཱམ་ཧའུ་སི་ཕ་ཇུ་ཕ་ཇུ་བྱ་གི་ཟེར་དེ་ལ། ང་ཚོ་ལག་པ་ཡང་འཆང་ཆོག་འཆང་ཡོད། ཡ་ཡ་འགྲོ་ན་པིག་ནིག་སི་པོཊ་ཅིག་རེད། གང་དོ། ཨོ་རྒན། ཨོ་རྒན། ཤོག་ཁོ་ཚོ་ཁྱི་དེ་གའི་ཆུང་ཆུང་ཡིན་པ་ཧ་གོ་གི་ཡོད་ཟེར། ཨམ་ཆི་ལགས། མེད་ས། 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 ཨ་ཅག་ཚང་གི་གིཕ་འདི་བསྐུར་སོང་། འདི་བཞག་འདི་ང་རང་མུ་མཐུད་དུ། ང་ཞིག་ལ་ཁྱེར། མཉམ་དུ་གཡོག་ཞིག་བཞག་ཡ། བའི། སྙིང་རྗེ། ལྟོས་བྱིན་གྱིས། ཡ། ཉན་པ་ཟ། ལས་ཅོ་ལ་བསྐུར་ཏེ། ཚང་བ་ག་རེ་ད་ཚང་བ། ལགས་སོ་ཡ། བའི། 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 ཨོ། ལེགས་པས། ཨ་མོ་མོ་ཡག་པོ་བྱེད་ཨ། ཨ་མོ་མོ་ཡག་པོ་བྱེད་ཨ། འདི་འདི་ཁྱེར་མེད། ཡག་པོ་བྱེད། འདི་ཁ་ཅིག་འདི་ཁ་ཅིག་མང་མང་ཅིག་གོ་ན། ཏིས། མི་ཅི་འགྲོ་བཏང་བར་ལྟ་བ་ཞིག་མ་ལོག་ན་དེ་ཡག་པོ་གླིང་མ་ཧིད་ཆང་མ་ལོག་ཁྱོད་ཉལ་བ་ཞིག་མང་ཞིག་ལོག་མང་ཞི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 ག་ལོག་ཅི་ག་ཞིག་ཏིས་མང་། འདི་ལ་ད་ཕོན་ཁྱོད་འགྲོ་མི་འདུག་བའི། ལེགས་པར་རྨོ་མོ་ལ་ཡག་པོ་བྱེད་མ་འདུག་ཧ་ས།